House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། ད་བཀྲ་ཤིས་བདེ་ལེགས། ང་རང་བོད་མི་ཡོངས་སུ་ཞུ་བ་ཚང་མ་ལ་ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་གིས་ཨ་ནི། རྣམ་པ་ཚོ་ཚང་མ་ལ་ཨ་ནི་ད་རེས་གཟའ་ལྷག་པ་དེ་གི་ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ཡིད་བཞིན་ནོར་བུ་ཁོང་གི་ལྷག་དཀར་སོང་ཙང་འདི་གི་ཨ་ནི་ཐོག་ལ་ད་རེས་ངས་རྣམ་པ་ཚོ་ཏོག་ཙམ་ཅིག་ཞུས་ན་བསམ་དྲན་ཞུ་ར་བ། དེ་འདི་ཨ་ནི་ཚང་མ་ལ་དང་པོ་ངས་ལ་ངས་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་ང་རང་རྒྱ་གར་ས་གནས་ས་ཐོག་བཞུགས་མཁན་རྣམ་པ་ཚང་མ་ལ་ཡང་དུས་གསུམ་བདེ་ལེགས་ཞུས་ན་གི། འོ་འདི་ཡང་ད་རྒྱ་གར་ལ་དམིགས་བསལ་ང་ཚོ་བཀྲ་ཤིས་བདེ་ལེགས་རེད། སྤྱིར་བཏང་ནས་རྟག་པར་ཡོད་པ་ར། བཀྲ་ཤིས་བདེ་ལེགས་ཟེར་ཏེ་མི་དམངས་ཡོངས་ཀྱི་ཁོང་གི་གུས་ཞབས་སྤྲད་སྟངས་ཅིག་རེད་བ། ཡ་མ་ཆ་ལས་ག་པར་ཕེབས་ཀྱི་ཡོད་མེད་ཞོར་ང་ཐུག་པ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཅིག་རེད་བ། འོ་འདི་བྱས། ད་དུས་གསུམ་བདེ་ལེགས་ལབ་ཡ་དེ་རྒྱུ་ག་དེ་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་ད་ང་ཚོ་ཕྱི་རྒྱལ་ཁག་ལ་ལག་པ་དུ་སྙོབ་གི་མ་རག་ག་དུས་ནས་ཕར་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ནས་མང་པོ་ང་ཚོ་བོད་པ་ག་ས་གར་བཞུགས་བསྡད་ཡོད་རེད་བ། དེ་བཞུགས་ཏེ་ཚང་མ་ཚུར་འདུ་འཛོམས་བྱས་ནས་ནི་དུས་གསུམ་བདེ་ལེགས་ཞུ་དགོས་དེ་རྒྱུ་མཚན་དེ་འོ་འདུག་སེ་ཡིན་ཞུ་ཡ་ང་རང་ཐོག་ནས། འོ་འདུག་སེ་ན་ནི་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཟེར་ང་རང་ཚོ་བོད་མི་ཡོངས་ཚང་མ་རེད། འོ་འདི་ཆོས་དང་ཆོལ་ཁ་ཆོས་དང་ཁྱད་མེད་པ་བྱས་ང་ཚང་མ་བོད་མི་རེད། བོད་པ་རེད། འོ་འདི་ཐོག་ནས་ཡིན་ཞུ་ཡ། ལགས་སོ། ཨ་ནི་ད་རིང་ངས་ཞུ་དགོས་རྒྱུ་མཚན་ལྷག་དཀར་གྱི་ཐོག་ལ་གཅིག་བྱས་གནས་ཚུལ་ཞུས་ན་བསམ་ཞུ་ར། ད་ད་རིང་ང་ཚོ་ཉིན་མོ་ད་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ལྷག་དཀར་དེ་ཡིན་དུས་ཙམ་པ་ད་སྐྱིད་པོ་འཁྲབ་དགོས་ར། དགོང་དག་འོ་ན་ང་རང་ཚོ་ལྷག་དཀར་ཟེར་ཏེ་གཞས་འཁྲབ་ཚར་གཅིག་ང་རང་ཚོ་གི་ད་ནུས་པ་ཞིག་བཏོན་ཡོད་ར། བོད་པའི་གི་ད་མི་མང་ལ་སྟོན་ཡ་ཞིག་ང་ཚོ་ལྷག་དཀར་འདི་འདྲ་ཞིག་ཡོད་ད་ཟེར་ཡ་ཞིག་ད་འདི་ལྷག་དཀར་འདི་འཁྲབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གི་ད་ལྷག་དཀར་ཆགས་ཡིན་དུས་ཙམ་པ་འདི་ལ་ང་ཚོ་ད་ཁོང་གང་འདི་ལ་ད་ཡག་པོ་ཡོང་ཆེད་དུ་ལ་ད་དེ་འདྲ་ཞིག་ང་ཚོ་གི་འདུག་སྐྱིད་པའི་ཉི་མ་ཤར་ཡ་ད་དེ་འདྲའི་ཐོག་ལ་ང་ཚོ་གི་ད་འདུག་ཟེར་ནས་ལྷག་དཀར་དེ་འདི་བྱེད་དགོས་ར། ཁོང་གི་ལྷག་དཀར་དེ་ལ་ང་རང་ཚོ་གི་ད་རྟེན་འབྲེལ་མ་སོང་བཟོས་བྱས་ནས་ཞབས་བྲོ་འཁྲབ་བྱས་སྐྱིད་པོ་བྱེད་ཡ་ཞིག་གི་དེ་བསམ་བཏང་དགོས་ར། ད་འདི་བྱེད་དུས་ཙམ་པ་ལ་རྣམ་པ་ཚོ་ཞུ་ཡ་ཞིག་ག་རེ་ཟེར་ན་ད། ད་འདི་སྤྱིར་བཏང་གི་ལྷག་དཀར་དེ་ང་ཚོ་གི་སངས་རྒྱས་ཁོང་ལ་གཟིམ་སྤོས་འདྲ་བོ་ཅིག་ཕུལ་བ་འདྲ་བོ་ཆགས་དགོས་ར། འོ་ན་ད་འདི་ཕུལ་ཡ་འདི་ཡིན་དུས་ཙམ་པ་ལ་ཏོག་ཙམ་ག་རེ་འགྲིག་མི་འདུག་ཟེར་ན། ཁ་ཤས་ཀྱིས་ནི་དུག་ལོག་མི་འདྲ་ཞེ་པོ་ཞིག་གོན་འདུག་འོ་ན་བསམ་བློ་བཏང་བ་ཡིན་ན། དེ་འདྲའི་ཁྱོན་ནས་ཏག་ཏག་བསྡད་མི་འདུག་བསམ་བློ་བཏང་བ་ཡིན་ན། ངས་ཞུ་ཡ་ལ་གང་ཡིན་ཟེར་ན། ད་རེས་དམིགས་བསལ་གྱི་ཞུ་དགོས་ཅིག་ཆགས་སོང་བ། གང་ཡིན་ཟེར་ན། ད་ལྟ་ཕ་གི་རྡ་རམ་ས་ལ་ལ་ཡིན་ནའི་ག་བ་ད་ལྷག་དཀར་དེ་ཡིན་པའི་སྐབས་སུ་ལ་ག་བ་ཡིན་ནའི་ཞབས་བྲོ་འཁྲབ་གནང་དགོས་ར། ད་ཞབས་བྲོ་དེ་ག་རེ་ཟེར་ན། ལྷག་དཀར་ཉིན་མོ་དེ་ལ་མི་ཆོབ་རེ་དང་ཆོབ་དང་དེ་འདྲ་འཁྲབ་ཡག་དང་སྐྱིད་པོ་བཟོ་ཡག་ཅིག་དང་། ང་ཚོ་རྒན་གོག་མང་པོ་ཞིག་ནང་ལ་བསྡད་བུ་ཚོ་ཏོག་བསྡད་དང་དེ་འདྲ་ཕྱི་ལོགས་ལ་མར་ཐོན་ཧབ་ཏ་གཅིག་ཉིན་མོ་ལ་ཨ་ནི་གཟིགས་མོ་གཟིགས་ག་ཕེབས་དགོས་ར། དེ་ཕེབས་གཅིག་མཐོང་ཡོང་དུས་ཆོབ་དང་དེ་འདྲ་ཞིག་མཐོང་ཡོང་དུས་དཔེ་སེམས་པ་སྐྱིད་པོ་ཅིག་ག་ཡིན་དེ་ཡོད་རེད། འོ་འདི་ཆེད་དུ་ལ་ནི་ད་ལྟ་ལྷག་དཀར་དེ་བཙུགས་དགོས་དེ་རྒྱུ་མཚན་དེ་རེད་བ། མི་དེ་གུ་ཡངས་བྱས་ཆེད་དུ། ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན། ཁོང་ལ་ཡ་དཔེ་ད་ང་ཚོའི་མ་སུ་ནས་སངས་རྒྱས་ཁོང་ལ་ཡ་ད་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཡ་འདུག་སེ་ང་ཚོས་གཟིམ་སྤོས་ཕུལ་ཡ་འདྲ་བོ་བྱས་ནས་ང་ཚོས་འདུག་སེ་སྐྱིད་པོ་བྱས་ནས་ཁོང་བདེ་བ་ཡོང་ཆེད་དུ་བསམ་བློ་འདི་འདྲ་ཞིག་ཐོག་ལ་ང་ཚོ་གི་འདུག་ཁོང་གི་ལྷག་དཀར་དེ་ལ་ང་ཚོས་འཁྲབ་སྟོན་གནང་བསྡད་ཡོད་རེད་བ། འོ་འདི་བྱེད་དུས་ཙམ་པ་ད་འཁྲབ་སྟོན་དེ་གནང་དུས་ཙམ་པ་ལ་བསམ་བློ་བཏང་མེད་ན་ག་རེ་ནས་རྣམ་པ་ཚོ་གི་བསྡད་བསྟན་བྱེད་དུ་བ། ཕྱུ་པ་དེ་གོན་དགོས་དེ་ཡ་ཡོད་གལ་ཆེན་པོ་འདུག་ད་ཕྱུ་པ་ཟེར་ཡ་དེ། ཕྱུ་པ་བྱས་བུ་གི་ཕྱུ་པ། ཕྱུ་པ་གོན། ནང་ལ་གང་ལ་བུ་ཚོ་ཡོད་ཆུ་ཀ་བ་ལ་ཕྱུ་པ་གོན། ཨ་ནི་ཇུ་ཏ་གོན། ཅབ་པལ་དེ་འདྲ་གལ་ཁུ་ཞིག་མེད་པ་བྱས་ཇུ་ཏ་གོན། འོ་དེ། འདི་ག་རེ་ཟེར་ན་ཇུ་པ་དེ་ཆས་གོས་ཕྱུ་པ་དང་བུ་ཚོ་ཡོད་ཆུ་གོན་དགོས་དེ་རྒྱུན་དུ་གོན་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་བོད་པ་ཡིན་པའི་རྟགས་ཤིག་བསྟན་དགོས་རེད། བོད་པའི་ཆས་གོས་དེ་རེད་བ། ཞབས་བྲོ་བརྡབ་དུས་ཙམ་པ་བོད་པའི་ཆས་གོས་དེ་རེད་བ། རྒྱ་ཆས་གོས་འཁྲབ་པའི་དེ་མ་རག་འོ་ན་བྱས་ན། རེད་མ་རེད། ད་སྤྱིར་བཏང་གི་ཅི་འགྲོ་མི་འགྲོ་བྱས་ནས་ད་རྒྱ་ཆས་གོས་འཁྲབ་བསྡད་དགོས་རེད་མ་གཏོགས་སྤྱིར་བཏང་གི་ཡིན་ལུགས་ཆོས་ལུགས་འཁྲབ་པ་ཡིན་ན་ད་ཧབ་ཏ་ཅིག་དུས་ཅིག་དེ་ཡིན་ལུགས་ཆོས་ལུགས་འཁྲབ་དགོས་གལ་ཆེན་པོ་རེད་བ། གོས་ཐུང་འདྲ་བོ་ཆས་ཀ་དེ་འདྲ་གོན་ཨ་ནི་ཁྱད་མཚར་དེ་གོན་གི་འདུག་ཨ། དེ་ཡག་པོ་མ་རེད་བ། བསམ་བློ་བཏང་ན་དེ་ཞབས་ཞུ་རེད་བ། དེ་ཚོ་ཡག་པོ་མ་རེད། ད་དེ་སངས་རྒྱས་ཁོང་གིས་འདི་འདྲའི་ཅིག་གི་ཨ་ནི་བས་ང་ཚོ་ལྷག་དཀར་བྱེད་མི་ད་ལ་དེ་ཞབས་ཞུ་འགྲོ་གི་རེད་མ་གཏོགས་དེ་ཡག་པོ་མ་རེད་བ། རྟེན་འབྲེལ་ཟེར་དེ་བྱས་པས་ན་ཡ་གཟིམ་སྤོས་ཕུལ་ཡ་འདྲ་བོ་ཆགས་དུས་ཙམ་པ་ལ་ཕྱུ་པ་སོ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 ་གི་སྤྱིར་བཏང་བོད་པའི་རང་གི་ང་ཚོ་རིག་གཞུང་གི་དུག་ལོག་ཅིག་འདི་གོན་ཧབ་ཏ་ཅིག་དུས་གཅིག་རེད། ཐེངས་མ་གཅིག་རེད། གཟའ་ལྷག་པ་ཉི་མ་གཅིག་པོ་རེད། འདི་ལ་ད་ང་ཚོས་འདི་འདྲའི་འཁྲབ་སྟོན་བྱས་ནས་ང་ཚོས་སངས་རྒྱས་ཁོང་ལ་གཟིམ་སྤོས་ཕུལ་ཡ་ཆེད་དུ་ང་ཚོས་འདུག་སེ་ནས་གཞས་དེ་འདྲ་ད་གཟིམ་སྤོས་ཕུལ་གི་ཡོད་བསམ་ནས་ཁོང་གི་སེམས་ལ་བདེ་བ་ཡོང་ཡ་ཆེད་དུ་ང་ཚོས་འདུག་སེ་མི་མང་ལ་འདུག་སེ་བཟོ་གི་ཡོད་བསམ་པ་འདི་བསམ་བློ་ལ་འཁྱེར་བྱས། དེ་འདྲའི་ཐོག་ནས་ནི་ཆས་གོས་དེ་གོན་ནས་འཁྲབ་གནང་དགོས་རེད་བ། ད་འཁྲབ་སྟངས་ག་རེ་འཁྲབ་ན་འགྲིག་པ་ལ་ཡིན་གཅིག་མིན་གཅིག་འཁྲབ་པ་ལ། འཁྲབ་པ་ཁྱོད་ཡར་ལག་པ་རིང་པོ་ཡོད་འགྲོ་འདུག་གཅིག་ཡ་གཅིག་བྱེད་དུ་ལ་ད། འདི་མ་ཡིན་རེད། འདི་ད་ག་སེ་ཁྲ་མ་ད་ག་སེ་ཁྱོད་ཀྱིས་ནི་སྐད་ཆ་བཟོས་ཤིག་རྒྱུ་འདི་འདྲ་གལ་ཡོད་མ་རེད། ད་འདི་འཁྲབ་སྟོན་འདི་ག་རེ་ཟེར་ན་ཁོང་གིས་ལས་གཟིགས་འབུལ་བྱེད་མཁན་གཉིས་ཐད་ལུས་རྩལ་ཁྱད་པར་འདི་ལུས་རྩལ་དཔེ་མ་སྲིད་ཆེ་བར་གཟུགས་པོ་པུ་ར་གཡུག་དུས་ཙམ་པ་ལུས་རྩལ་ཆགས་འགྲོ། ལུས་རྩལ་ཆགས་དུས་ཙམ་པ་ལ་མི་འདི་ག་དུས་ན་སོ་སོའི་ཁོག་པའི་ནང་ལོགས་ན་ན་ཚ་ཞུ་བས་ན་ཁོ་ཡི་བརླག་འགྲོ་རེད། མི་བདེ་བ་ཞུ་ཆེ་བ་རེད། བདེ་བ་ཡོད་དུས་གཟུགས་པོ་སྐྱིད་པོ་ཆགས། གཟུགས་པོ་ཐང་པོ། འོ་འདི་མེན་ལུས་རྩལ་ཆེ་བ་རེད་འདི། འོ་འདི་ཅིག་ཨ་ནི་གཉིས་ཐད་ག་རེ་ཟེར་ན་ད་ལྟ་ངས་ཞུ་ཡ་བྱས་ལ། ཨ་ད་ངས་གོང་དུ་ངས་འདི་ཞུས་པ་ན་ཡིན་གཅིག་མིན་གཅིག་བུ་མོ་ཡིན་ན་ཕྱུ་པ་གོན་དགོས་འདུག་ཕྱུ་པ་ཏག་ཏག་དགུན་ཆུ་འདི་ཚོ་གོན། ཕྱུ་པ་ཏག་ཏག་བོད་པའི་ཆས་ག་རེ་མིན་འདི་ཚོ་གོན། པང་གདན་གོན་མ་དགོས་གལ་ཡོད་མ་འདི་ལ། པང་གདན་གོན་ན་ཁ་ཤས་འཁྲབ་སྟོན་ལ་ཡ་དགའ་ཟེར་གི་རེད། དགའ་ཟེར་གི་རེད། ག་རེ་ཡོང་ཟེར་གི་རེད། དེ་ཡིན་དུས་ཙམ་པ་ལ་ཕྱུ་པ་རང་གོན་བཞག་པ་བྱས། ཨ་འདི་ལ་སྤྱིར་བཏང་གི་སོ་སོའི་བཏགས་ཡ་ག་རེ་ཡོད་ནས་རྒྱན་ཆ་རེ་བཏགས་ཡོད་ན་དཔེ་ཡག་ཤོས་རེད་བ། ད་འདི་བཏགས་ཡ་དེ་གཅིག་བྱས་འཁྲབ་ཡ་དེ་གང་ཟེར་ན་འདི་ང་ཚོ་གི་སངས་རྒྱས་ཁོང་ལ་གུས་ཞབས་ཅིག་ཡར་ཕུལ་གོ་རེད། འདི་ཞབས་བྲོ་དེ་གུས་ཞབས་ཅིག་ཕུལ་དུས་ཙམ་པ་ལ་ད་གང་ལྟར་ག་རེ་ནས་བརྙན་ཐུང་ནང་སངས་རྒྱས་ཁོང་གང་ཡིན་ནས་ཉི་མ་གཅིག་གཟིགས་སྲིད་ཀྱི་རེད་བ། དེ་འདྲས་ཅིག་གཟིགས་དུས་ཙམ་པ་ལ་ང་ཚོའི་བོད་པའི་གི་ཐབས་མཁས་འདི་འདྲ་ཞིག་འཁྲབ་ན་ཁོང་ག་ཚོད་དགའ་སྣང་ཡོང་གི་རེད། སངས་རྒྱས་ཀྱིས་ཁོང་ག་ཚོད་དགའ་སྣང་ཡོང་གི་རེད། ད་ངེད་ཀྱི་མི་སེར་དེ་ཚོ་དངོས་གནས་ཆས་གོས་དེ་གྱོན། དངོས་གནས་ང་རང་ཚོ་གི་རིག་གཞུང་དེ་བརླག་མི་འདུག་ཨ་བསམ་ནས་འདི་ག་སེམས་པ་འདི་ག་ཁོང་ལ་སླེབས་དུས་ཙམ་པ་ང་ཚོ་མི་མང་ག་ཚོད་ད་ཕན་གྱི་རེད། ཁོང་གི་བྱིན་རླབས་འདི་གིས། འོ་འདི་འདྲའི་བསམ་ཡ་ཅིག་གིས་ང་ཚོ་གིས་བྱེད་དགོས་པ་ད་འདི་བྱེད་དགོས་འདི། ད་དཀོན་མཆོག་གསུམ་གོས་ཐུང་འདྲ་བོ་གོན། ཁྱད་མཚར་དེ་འདྲ་གོན། ཧབ་པེན་འདྲ་བོ་གོན། ཅབ་པལ་འདྲ་བོ་གོན། དེ་འདྲ་འཁྲབ་དེ་འདི་ཡག་པོ་མ་རེད་བ། འདི་ཡག་པོ་མེད་ཁ་འདི་སྨད་པའི་བྱེད་དགོས་རེད། དངོས་འབྲེལ་ཞབས་ཞུ་རེད་དེ་ཚོ་སྣེ་གསུམ་དང་། ཁོང་གི་ལྷ་ཁང་རེད་ཟེར་འདི་ལྷ་ཁང་དེ་ལ་ཞབས་ཞུ་ར་འདི་བྱས་ཏེ་དེ་འདྲ་རྩ་བ་ནས་གནང་རྒྱུ་མི་འདུག་དངོས་གནས་ང་རང་ཚོ་མི་འདུག་བོད་པ་ཚོ་དངོས་གནས་ག་རེ་ཡིན་ནའི་མིན་ནའི་ད་ང་ཚོ་འདི་འདྲའི་ཆས་ཡག་པོ་ཞིག་གྱོན་ཅིག་དཀོན་མཆོག་བུ་མོ་ཡིན་ན་པང་གདན་ཡིན་ན་པང་གདན་གྱོན་པས་ད་པང་གདན་ཡང་གྱོན་དགོས་རེད་བ། པང་གདན་ཁྱོ་ག་སྐྱེས་མི་ཁྱོ་ག་ཡོད་ཟེར་དགོས་ར། པང་གདན་གྱོན་དུས་པང་གདན་མ་གྱོན་ཁྱོ་ག་མེད་ཟེར་དགོས་ར། ད་འགྲོ་སྟངས་འདྲ་བོ་ཞིག་འདི་རེད་བ། དེ་ཚོ་སྤྱིར་བཏང་གི་པང་གདན་ཡིན་གཅིག་མིན་གཅིག་འཁྲབ་སྟོན་ལ་པང་གདན་གྱོན་དགོས་ཡ་གལ་ཡོད་མ་རེད། ཅེ་བདེ་པོ་མི་འདུག་ན་པང་གདན་ཕུད་ཅིག་ཕྱུ་པ་ཁོ་རང་གྱོན་ནས་ཡོང་ད་འགྲིག་གི་འདུག་ཨ། ཡང་མིན་ན་པང་གདན་གྱོན། བདེ་པོ་ཡོད་ན་འོ་དེ་རེད། ད་ཡིན་ན་བུ་ཡིན་ན་ཕྱུ་པ་གོན། བུ་ཚོ་ཡིན་ཕྱུ་གོན། བུ་མོ་ཡིན་ན་ཕྱུ་པ། དཀོན་མཆོག་སྟེར་སྲོལ་ཡོད་རེད། བོད་པ་ལ་སྟེར་སྲོལ་ཚ་ཡོད་མ་རེད། འཛམ་བུ་གླིང་ན་དངོས་གནས་མི་འདྲ་ཅིག་ཡོད་རེད། ཆས་གོས་གཅིག་གོན་ཚར་ན་བོད་པ་དེ། འདི་ཡིན་དུས་ཙམ་པ་ཚང་མས་ཐུགས་ལ་བཞག་ནས་གང་ལྟར་ག་རེ་ཡིན་ནའི་མིན་ནའི། ལྷག་དཀར་ཉིན་མོ་འདི་ལ་ད་ཁོང་གིས་ལྷག་དཀར་དེ་ཡིན་བསམ་ནས་སོ་སོ་གིས་ད་ངེད་ཀྱིས་འདུག་ཟེར་ནས་ང་ལུས་གཙང་མ་བྱེད། གཟུགས་པོ་དེ་བཀྲུས་ཁྲ་ཐག་ཐག་བྱས་རེད་བ། ཞོགས་ཀས་གཙང་མ་གཙང་རྐྱང་བཟོས། ཨ་ནི་བ་དགོང་དག་དུག་ལོག་དེ་ཡ་གཙང་རེ་ཡ་གོན། ཇུ་ཏ་དེ་གོན་ཚང་མ་གཙང་མ་བྱས། ཨ་ནི་ཕ་གིའི་ལྷ་ཁང་འཁྲབ་པ་ཕེབས་དང་། ག་ཚོད་སྐྱིད་པོ་རེད། སོ་སོ་ནས་སེམས་པ་སྐྱིད་པོ་རེད། དེ་འདྲ་བྱས་དུས་རྟག་པར་དུས་ཚོད་ད་ག་རང་ཤར་གྱི་རེད། དེ་ལ་དེ་གཟའ་ལྷག་པ་ག་དུས་ནས་ཨོ་ད་ང་འདི་ཡིན་ད་ཟེར། སོ་སོ་དེ་ད་ཆས་གོས་འདི་བྱས་ཀྱི་ལངས་ཤོད་ཅོ། འདི་འདྲ་འདྲ་བོ་སླེབས་པ་ན་ག་ཚོད་སྐྱིད་པོ་རེད་ཡ། འོ་ནས་འོ་འདི་འདྲ་སོ་སོས་བྱས་ནས་ཨ་ནི་ཕ་གིའི་ལྷ་ཁང་ཕེབས་ཡ་འདི་ལ་ཨ་ནི་ངའི་བསམ་ཡུལ་ལ་ད་ག་རེ་ཡིན། ད་ལྟ་འདི་རྡ་རམ་ས་ལ་ལས་ད་དུས་བཟང་འབུམ་ཚོགས་དུས་ཚོད་ཆགས་དང་མི་འབོར་ཞུ་ཡོད་ད། རྡ་རམ་ས་ལ་མེག་ལོར་གྷན་ཇི་ཀ་ཕ་གིའི་གཙུག་ལག་ཁང་ལས་ད་དམག་མི་འབུམ་ཚོགས་དང་ཚང་མ་དུས་ཕེབས་བསྡད་ར། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མི་མང་འབུམ་ཚོགས་བྱས་དམག་མི་འབུམ་ཚོགས་ད་པུ་ར་དགའ་བསུ་རྒྱལ་ཕ་གི་ལ་མི་མང་པོ་ཞིག་ཕེབས་པ་ད་ཆོས་ད་ག་ས་ག་ནས་ཨན་བརྟན་བཞུགས་ཕུལ་ཡ་ད་དེ་འདྲའི་དུས་ཚོད་དེ་ཤར་བསྡད་ར། དེ་ཡིན་དུས་ཙམ་པ་ལ་ཡ་གའི་བཞུགས་མཁན་མི་མང་ཚོས་ནས་ག་འདྲས་བྱས་ཡིན་པ་ནས་འདི་ལྷག་དཀར་དེ་དར་ཡོད་པ་རེད་བ། དེ་ཡིན་དུས་ཙམ་པ་ལ་གོང་དུ་ཕ་གིའི་ད་ལྟ་དངོས་གནས་དེ་ཕ་ནས་གསལ་བཤད་གནང་སོང་བ་རྣམ་པ་ཚོ་ལ་ཡ། འོ་དེ་ཡིན་དུས་ག་དུས་གསུངས་སོང་ན་ཆས་གོས་ཡག་པོ་ཞིག་གོན་ཕེབས་རོགས་བྱེད་གསུངས་སོང་བ། འོ་དེ་ཏན་ཏན་རེད། 100%་རེད། འདི་བཤད་དགོས་དེ་བོད་པས་ན་བོད་པའི་ཆས་དེ་གོན་ཏག་ཏག་བྱས་ནས་ཡོང་དུས་ཞབས་བྲོ་ལ་ཕེབས་པ་ཡིན་ན་ཅིག་འཁྲབ་བྱེད་བྱེད་པ་ཡིན་ན་མི་ཕྱི་ལོགས་ལྟ་མཁན་དེ་ཚོས་དཔེ་མ་སྲིད་ཧང་སང་གི་རེད། དངོས་གནས་དེ་ཚོ་ཁོ་རང་ཚོ་རང་བཙན་དེ་ཕ་ཡོད་མ་རེད། དེ་རྒྱ་གར་བསྡད་ཤེས་རེད། ཡིན་ནའི་ཁོ་ཚོ་གི་རུ་ཟེར་ན་ད་ནང་ལོགས་ཀྱི་གཤིས་ཀ་དང་ནི་རང་བཞིན་འདི་བརྗོད་ར། ད་སོ་སོའི་ཆས་གོས་བྱས་འདི་ག་ལ་སོ་སོའི་མི་རིགས་ཀྱི་ཤ་ཞེན་དང་ལུང་པའི་ཤ་ཞེན་བརྗོད་ར། འདི་ད་ལྟ་བསྡད་འདུག་ཨ་ཟེར་ཅིག་ང་ཚོས་བཟོ་དགོས་པ་དང་། འོ་ན་ག་འདྲ་འདུག་ཁོང་ཚོ་རིག་གཞུང་གི་དུག་ལོག་ད་ལྟ་བསྡད་འདུག་ཨ་ཇུས་འདུག་ཨ། འོ་འདི་འདྲའི་མི་གིས་བཤད་ཐུབ་ཡ་དེ་འདྲ་གི་སོ་སོས་བཟོས་པ་ང་རང་ཚོ་གི། འོ་འདིར་ད་འདི་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་དོ་སྣང་སྤྲད་བྱས་ཨ་ནི་ཆས་དེ་ཡིན་གཅིག་མིན་གཅིག་བོད་ཆས་མཆོད་རོགས་གནང་ཞུ་ཡ་ཡིན། ལྷག་དཀར་དེ་ཉིན་མོ་འདི་ལ་འདི་ང་ཚོ་གི་སངས་རྒྱས་ལ་གུས་ཞབས་བྱེད་དགོས། འོ་ད་ཁྱད་མཚར་པོ་དེ་འདྲ་གྱོན་རབ་གསལ་དུག་ལོག་འགྲོ་དེར་གྱོན་དེ་འདྲ་འཁྲབ་དེ་ནི་ཡག་པོ་མ་རེད། ཁོང་ཚོ་ངོ་ཚ་པོ་རེད། མི་ཕྱི་ལོགས་ལྟ་མཁན་ག་ཚོད་རེད་ཞབས་འདྲེན་ཞུ་གི་རེད། དངོས་གནས། ད་གཙོ་བོ་ཅིག་བསམ་བློ་བཏང་ན་ང་ཚོ་དེ་བེལ་ཀོབ་བེ་དེ་བ་ཡིན་ན་འོ་ཟེར་རེད་འགྲོ་བ། ཡིན་ན་ད་རྡ་རམ་ས་ལ་ལ་ཡིན་པ་ན། རྣམ་པ་ཚོ་ཚང་མས་ཐུགས། འོ་རྡ་རམ་ས་ལ་འདུག་པ་ཡིན་ན་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཡ་གི་ད་ལུང་པ་རྣམས་ལུང་པ་ཚང་མས་མི་ཞིག་ཕེབས་བསྡད་དགོས་རེད་བ། ད་ད་ལན་འདི་ལ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་ད། དེ་ཡིན་དུས་ཙམ་པ་ཚང་མས་དོ་སྣང་སྤྲད་བྱས་དེ་འཁྲབ་ཆས་གོན་ཡ་དེ་ཁྱོན་མ་བྱས་པ་གནང་རོགས་གནང་ཞུ་ཡ་ཡིན། ག་ཚོད་སུ་ཕ་གི་ད་ང་ཚོ་རྡ་རམ་ས་ལ་ལ་འདི་ད་འཁྲབ་སྟོན་ཕེབས་པ་ནས་དགོང་དག་ད་ཕལ་ཆེར་འཁྲབ་སྟོན་འཁྲབ་པའི་དེ་ཆུ་ཚོད་6་པ་ཟིན་ནས་འཁྲབ་ཀྱི་ཡོད། རྡ་རམ་ས་ལ་གང་ཡིན་ཟེར་ན་ས་དེ་མགྱོགས་པོ་རུབ་འགྲོ་དུས་ཙམ་པ་ལ་ཡ་གི་ཏིས་ཁྱད་པར་འདུག་ང་ཚོའི་འདུག་དང་དེ་ཡིན་དུས་ཙམ་པ་ས་དེ་མགྱོགས་པོ་རུབ་ཨ་ནི་ཁོ་ཚོས་ཏིས་ཡང་སྔར་བཏང་འདུག་ཆུ་ཚོད་6་པ་ཐུབ་པ་ལ། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་གྲ་སྒྲིག་གནང་བྱས་གོང་དུ་ངས་ཞུས་པ་ནང་བཞིན་བོད་ཆས་ཡིན་གཅིག་མིན་གཅིག་མཆོད་རོགས་གནང་ཞུ་ཡ། འདི་བྱས་ན་འཁྲབ་སྟེ་སྐྱིད་པོ་ཞུ། བོད་པའི་གི་ཆས་གོས་ཅིག་གྱོན་ནས་བུ་མོ་དང་བུ་གི་སོ་སོ་བོད་པའི་རིག་གཞུང་གི་དེ་ཆས་གོས་གོན་པ་རེད་བ། དཔེ་མ་ཟད་རྫིག་ལུགས་ར་ཁ་ཁ་རེད། འོ་ནས་རྒྱང་བསྒྲགས་འདུག་ལྟ་ཡོང་དུས་ཙམ་པ་རེད། མི་འདྲ་ར་བརྗོད་རེད། འཛམ་བུ་གླིང་གཞན་དང་མི་འདྲ་བྱ་དགོས་རེད། 100%་རེད་ད། འོ་འདི་ན་སོ་སོའི་སྐྱིད་པོ། ཕ་གི་ང་ཚོའི་གི་སྤྱི་བཏང་གི་འཁྲབ་སྟོན་འདི་ག་ལ་ག་དེ་རེད་ལྷ་ཁ་དེ་ག་གེ་ཡིན་མེད་དེ། དེ་སོ་སོས་ཧ་གོ་གོ་ར། སངས་རྒྱས་ཁོང་གིས་ད་འདི་རེད་བ། ལྷ་ཁ་ཅིག་འདི་ཚོ་མ་ཁོང་ལས་གུས་ཞབས་ཡག་པོ་ཅིག་བྱ་དགོས་ར། ད་ང་ཚོ་སངས་རྒྱས་ལ་ཡ། འོ་འདི་གུས་ཞབས་དམན་པའི་མི་ཡ་ཐོད་ལ་ཡ་གུས་ཞབས་དུ་སྤྲད་ཡ་ཆོད་ལ་ཡ་ང་ཚོའི་གི་ཆས་གོས་འདི་བོད་ཆས་འདི་ཡིན་གཅིག་མིན་གཅིག་མཆོད་རོགས་གནང་ཞུ་ཡ་ཡིན། བོད་སུ་འོན་ཅིག་ད་ང་ཚོ་ཕྱུ་པ་དང་བུ་མོ་ཡིན་ན་ཕྱུ་པ་མཆོད་རོགས་གནང་ཞུ་ཡ། ཅ་པལ་གོས་འདི་ནི་གཙང་མ་གནང་རོགས་ཞེས། དཀོན་མཆོག་གཞས་འཁྲབ་དུས་ཇུ་ཏ་གོན་ནས་འཁྲབ་དགོས་མ་གཏོགས་ཅ་པལ་གོན་ནས་སུས་འཁྲབ་དགོས་ཞེས་བསམ་བློ་བཏང་དང་། འོ་ན་ཡིན་ན། ཅ་པལ་གོས་ཕར་འདྲི་རྟགས་ཤོར་ཚེ་ག་ཡིན་ན་ཡོང་སྲིད་ར། ཇུ་ཏ་ཏག་ཏག་ཅིག་གོན་དང་ཁོ་འདྲི་རྟགས་རྒྱག་ཡ་མེད་ར། ཁྱེད་ཀྱི་འཁྲབ་དུས་དབྱིངས་ར་ཞོར་རེད་མི་ནས། འོ་འདི་འདི་རྣམ་པ་ཚང་མས་འདི་དོ་སྣང་འདི་སྤྲད་རོགས་གནང་ཞེས། ད་ངས་དེ་རིང་ལབ་དགོས་དོན་དོན་དག་ཏིག་ཏིག་འདི་ཡིན། ངས་ནང་ས་ལྷ་ཁང་ཉི་མ་ལ་འདི་གན་ཚུགས་འོང་རྒྱུ་མེད་པ་བྱས་ཏག་ཏག་ཅིག་ངས་གོང་དུ་ཞུས་པ་ནང་བཞིན་བུ་ཡིན་ན་ཕྱུ་པ་ཧྲག་ཧྲག་ཅིག་གོན་རོགས་བྱེད། བུ་མོ་ཡིན་ན་ཕྱུ་པ་ཏག་ཏག་ཅིག་གོན་རོགས་བྱེད། འོ་འདི་ང་ཚོ་མི་མང་མང་པོ་ཞིག་ལྟ་ཡོང་དུས་མཛེས་པོ་མཐོང་གི་རེད་བ། འོ་འདི་ར་ལང་ཆ་ལང་མེད་པ་བྱས་ཡག་པོ་ཅིག་དང་འདི་གང་ཡིན་ཟེར་ན་ང་ཚོའི་ར་ལང་ཆ་ལང་བྱས་པ་འདི་ཁོང་ལ་ཞབས་ཕྱི་ཞུ་དགོས་རེད། ད་ང་ཚོའི་འཁྲབ་པ་ཆེན་མོ། སངས་རྒྱས་ཁོང་ལ་ཞབས་ཕྱི་སྤྲད་དགོས་རེད། ད་ང་ཚོ་དུག་ལོག་ཡག་པོ་ཞིག་གྱོན་པའི་བོད་ཆས་ཏག་ཏག་ཞིག་གྱོན་འཁྲབ་པས་ན་ཁོང་ལ་གུས་ཞབས་ཆེ་དགོས་རེད། བླ་མ་ཚང་མ་ལ་གུས་ཞབས་ཆེ་དགོས་རེད། འོ་འདི་འདི་ཧ་གོ་བ་བྱུང་ད་རྣམ་པ་ཚོ། འོ་ངས་ད་གར་ཞུ་ཡ། ལགས་སོ། འདི་གཅིག་བྱས་ལ་ད་ངས་གཅིག་ཞུ་ཡ་ག་རེ་ཡོད་ཟེར་ན་རྣམ་པ་ཚོ་ལ་ཡ་དེང་སང་ཕྱི་རྒྱལ་ནས་མར་ད་མང་པོ་ཞིག་མར་གུང་སེང་ཕེབས་ཡོད་རེད་བ། ད་ཕྱི་རྒྱལ་རྣམ་པ་ཚོ་ལ་ད་ཕྱི་འགྲོ་ཡུལ་གྲུ་ཁག་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚོ་ད་ལ་ཡ་ག་རེ་ཞུ་ཡ་ཡོད་ཟེར་ན་དེང་སང་གཅིག་རྒྱ་གར་དེར་ཐོན་གསར་པ་ཞིག་བཏོན་ཞིག་ད་གནམ་ཐང་ལ། ནམ་རྒྱུན་ང་ཚོ་གནམ་ཐང་འདུག་བབས་པ་དང་ལམ་སང་ཁོ་ར་ང་ཚོ་འདུག་བྱས་ནས་ལམ་སང་ཁོ་ར་འདི་ཕ་གི་ཅ་ལག་འདི་ཕ་གི་ཁོ་ཚོ་གི་གནམ་ཐང་ནས་ཁོ་རང་ཚོ་ང་ཚོ་སྔོན་ལ་ཕྱིན་ཅ་ལག་ཁོ་རང་ཚོ་ཕར་ནས་བཏང་ཡོང་གི་རེད་བ། བཏང་ཡོང་དུས་ང་ཚོ་ཅ་ལག་སྒུག་བསྡད་ཡོད་བ། ད་གནམ་ཐང་ནང་གནམ་ཐང་ནས་མར་ཐོན་གནམ་གྲུ་ནས་མར་ཐོན་ཞིང་ནང་ལོགས་ཡར་འཛུལ་ཁང་པ་ནང་ལ་ཅ་ལག་ལེན་ས་དེ་ཕྱིན་བྱས་དེ་སྒུག་བསྡད་ཡོད་བ། འདི་སྒུག་དུས་ཅ་ལག་དུ་སྐོར་ར་རྒྱག་ལེ་ཅ་ལག་ལེན་བྱས་སོ་སོའི་ཅ་ལག་ཁྱེར་ཤར་རྒྱག་འགྲོ་ཡོད་བ། ད་དེང་སང་ཤར་རྒྱག་འགྲོ་ཡ་མི་འདུག་ད་ཟེར་ད། རྣམ་པ་ཚོ་བསམ་ལེགས་པོ་བཏང་བ་དང་ཕྱི་རྒྱལ་ནས་ཕེབས་མཁན་ཚོ་ད་ལྟ་ཧ་མ་གོ་ཡོད་ན་ཡག་པོ་ཞིག་བསམ་བཏང་བ་དང་གང་ཡིན་ཟེར་ན་ཕ་གི་ལ་མི་ཤིན་ཞིག་བཙུགས་ཤག་ད། གསར་པ་ཞིག་བཙུགས་ཤག་ལབ་འདུག་སྔོན་མ་ན་འདི་མི་ཤིན་འདི་ཡོད་མ་རེད། ཕ་ནས་ཅ་ལག་ལེན་ང་ཚོ་ཤར་རྒྱག་ལོག་འགྲོ་ཡ་ད། ཕྱི་ལོགས་ཐོན་འགྲོ་ཡ་རེད། ཕྱི་ལོགས་ནང་སོ་སོ་ཊེག་སི་གླ་གི་འདུག་བྷ་སི་ནང་འགྲོ་ལྟ་ཡ་རེད། འདི་མ་གཏོགས་ད་དེང་སང་ག་ར་ཡང་འདི་ནང་ལ་ཡང་བསྐྱར་ཅིག་བླུགས་ས་བླུགས་འདུག་ས། ཅ་ལག་དེ་ཚོ་པུ་ར་ཕར་ཚུར་ལེན་ཚར་ནས་ཕ་ནས་ཚུར་ལེན་ཅིག་ཚུར་སྒོ་ཁྲིད་ལ་མ་འགྲོ་ངེས་ལ་ཁྲིད་ད་ག་ར་བོག་སི་ཆེན་པོ་ཞིག་འདུག་ས་ནང་འདི་ནང་ལ་ཅ་ལག་དེ་རང་ལྟ་བ་ཚོ་ཡང་བདག་ཅག་ཅེག་བྱེད་འདུག་ས། ཇོ་ལགས་པུ་ར་སྔོན་འགྲོ་རྒྱག་གི་འདུག་ཟེར་གྱི་འདུག་ད་འདི་ཡིན་ན་མིན་ན་གང་ཤེས། ད་ཁ་སང་ཕེབས་མཁན་ཅིག་གིས་དེ་འདྲ་བཤད་སོང་བ། ཨེ་འདྲ་བྱེད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་ཞིག་ང་ལ་ཡ་འདུག་ད་ལ་ཡུ་ཊུབ་ནང་གསུང་རོགས་གནང་བཤད་སོང་ང་ལ་ཡ། ཏན་ཏན་བྱེད་ཀྱི་འདུག་ཟེར་གསར་པ་འགོ་བཙུགས་ཤག་འོ་འདི་འདི་ཚང་མ་ད་ཕ་གི་ན་ཕྱི་ནས་ཡུལ་གྲུ་ཁག་ནས་ཕེབས་མཁན་ཚོ་ཡིན་པས་ན་བསམ་བློ་ཡག་པོ་བཏང་མ་གཏོགས་ཁྱོད་རང་ཚོ་ཅ་ལག་འདི་ག་འདྲ་ག་འདྲ་བྱས་ན་ཅིག་ཡག་པོ་བྱས་མ་གཏོགས་ད་ལྟ་ཕ་གི་ལ་ཅིག་ད་ལྟ་བྱས་ཏེ་ཡང་བསྐྱར་ཅིག་བྱས་ཐོག་འདི་རྒྱ་གར་དུ་ཚོ་ཟ་འདོད་ཅིག་ད་ཁོ་རང་ཚོ་གི་གནམ་ཐང་གཞན་ཕ་ནས་ཅིག་ཅ་ལག་ལེན་ཕྱིན་ཙང་ཕ་ནས་གནམ་ཐང་ནས་མར་བབས་རེད། བབས་ཚར་དང་ནང་ལོགས་ཡར་འཛུལ་བྱས་མ་ནས་སོ་སོའི་ད་ལ་གེ་ལེན་པུ་ར་ཅིག་སྐམ་རེ་ཤར་རྒྱག་འགྲོ་ཡ་ཡོད་རེད་མ་གཏོགས། དེ་འདི་འདྲ་ཅིག་བྱས་མེད་པ་ཅིག་ཕ་ནས་ཚར་ཚར་རོ། འོ་འདི་ད་ད་ལྟ་ཁོ་ཚོས་གསར་པ་ཞིག་བཟོས་ཤག་ས། ཕ་ནས་ཅ་ལག་ལེན་ཚུར་སྒོ་ལ་མ་ཐོན་ངེས་ལ་ཕ་གི་ཁྲིད་ད་ལ་ཡང་ནག་པོ་ཆེན་པོ་ཞིག་འདུག་ས། འདི་ནང་ལ་ཅ་ལག་བླུགས་འདུག་ས། པུ་ར་ཅེག་བྱེད་འདུག་ས། འོ་འདི་ཨ་ནི་ཇོ་ལགས་འདི་འདྲ་འཁྱེར་བ་ན་ཇོ་ལགས་སྔོག་འདུག་ས། ད་འདི་འཇོག་ཚར་བ་རོ། སྔོན་མ་ཡོད་མ་ད་དེང་སང་གསར་པ་ཞིག་གསར་པ་རེད་བཞག་ས། འདི་ཡིན་དུས་གསར་པ་ཡིན་དུས་ཙམ་པ་ལ་ད་ལྟ་ནི་ངས་བརྡ་བཏང་བཞིན་ཡོད་རྣམ་པ་ཚོ་ལ་ཡ། འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་དོ་སྣང་སྤྲད་མ་གཏོགས་ཡང་ཅ་ལག་ཁྱད་མཚར་འདི་འདྲ་ཁྱེར་བྱས་འདི་འདྲ་རེ་བྱས་ན། ད་པ་དེ་འདི་ཅེག་ཡང་འཇོག་བྱེད་ས་དེ་ལ་ཡ་ཁོ་ཚོས་པེ་ཤ་ཟ་ཡག་བསམ་བཏང་བར་ད། གཞན་ཅེག་བྱེད་དགོས་མེད་ཅེག་ཕ་རེ། ཕྱི་རྒྱལ་ནས་ཁྱེད་རང་ཕེབས་དུས་ཁོ་རང་ནས་ཕ་ནས་རང་ནས་ཅེག་བྱེད་ཚར་བ་ཀམ་པི་ལིཊ་ཚར་པ་ཏག་ཏག་འདུག་ལན་བཏང་ཤར་བ་གོང་མ། དེ་བཏང་དུས་ལ་གེ་ཇི་བཏང་ཚར་ད་མ་གེ་ལེ་ད་ལ་གེ་ཇི་བཏང་དུས་ལ་གེ་ཇི་པུ་ར་ཅེག་བྱེད་ཚར་རྒྱུ་ར། མེད་ན་ང་ཚོ་འདུག་ལྡི་ལི་འདུག་ལྡི་ལི་ན་ད་ ཕྱི་རྒྱལ་ནས་སྦེང་ལོར་དུ་བལྟས་པ་ན་ནམ་ཚ་ཅ་ལག་མ་ནས་ང་ཚོ་མར་བབས་ནས་གནམ་གྲུ་མར་བབས་ད་ནང་ལོགས་སླེབས་རེད། ནང་ལོགས་ནས་ང་ཚོ་ཅ་ལག་སྒུག་བསྡད་ར། ཅ་ལག་སླེབས་ས་སྐོར་ར་རྒྱག་ར། དེ་ལ་སོ་སོའི་ཅ་ལག་དུ་ཁྱེར་འགྲོ་ཤེས་ར། ཤར་རྒྱག་མེད་འགྲོ་ཡ་ཡོད་པ། གལ་ཅེག་བྱས་དེ་རེད་མེད་ཅེག་ཚ་ཚ་རྒྱག་རེད་འགྲོ་ཡ་ཡིན་པ། ད་འདི་རེད་མི་འདུག་ཟེར་ལ་ཡང་བསྐྱར་ཕ་གི་ཁྲིད་དེ་ཅེག་བྱེད་མཁན་ཅིག་འདུག་གསར་པ་ཞིག་འདུག་ད་ཡང་དེང་སང་ནམ་ཚ་ཅ་ལག་འདི་ན་ཡང་བསྐྱར་བཏང་དགོས་འདུག་ས། ཨ་ནི་ཅ་ལག་སྔོག་བྱེད་ཀྱི་འདུག་ས། འོ་འདི་ཡིན་དུས། རྣམ་པ་ཚོ་ཕ་ནས་ཕེབས་མཁན་ཚོ་གཟབ་གཟབ་གནང་རོགས་བྱེད་མ་གཏོགས། ད་འདི་གི་ངས་ད་ལྟ་ངས་གོང་དུ་ངས་ཞུ་དགོས་དེ་རྒྱུ་མཚན་འདི་ཡིན། རྣམ་པ་ཚོ་ལ་ཡ་གཅིག་ཕ་ནས་ཅ་ལག་འདྲ་མི་འདྲ་རེ་བླུགས་ཡིན་ན་ཁྱེར་མ་ཆོག་དེ་འདྲའི་ཅ་ལག་ཅན་དེ་འདྲ་ཁྱེར་ནམ་རྒྱུན་གྱི་དེ་འདྲ་ཡོད་མ་རེད། ཅེག་ཆགས་ཐུབ་ཀྱི་མ་རེད། ད་ད་ལན་དེ་རེད་དམིགས་བསལ་གྱི་ཅེག་འདི་བྱེད་དུས་ཙམ་པ་ལ་ཅ་སུན་པོ་ཆགས་ཀྱི་རེད་བསམ་ནས་ངས་འདི་གི་ངས་ཞུས་པ་ཡིན་རྣམ་པ་ཚོ་ལ། གཞན་ཉི་མ་ལ་གེ་ཇི་ནང་ཅེག་བཏང་གི་མ་རེད། ལ་གེ་ཇི་ནང་ཁོ་རང་འདུག་སེ་ཁྱེར་ནས་འགྲོ་བཞིན་འདུག་ད་ལ་གེ་ཇི་ནང་ཁྱེར་རྒྱུ་དེ་རང་ཅག་ཡང་ཕ་གི་མེ་ཤིན་གསར་པ་དེ་ནང་བླུག་དགོས་འདུག་ས། འདིར་བཞག་འདི་ཡིན་དུས་ད་ལྟ་ཐོན་གསར་པ་ཅིག་གང་ལྟར་སྦེང་ལོར་འདི་བཟོས་བཞག་ས་ཅ་ལག་འདི་འོ་ཅེག་བྱས་གཞན་ཉི་མ་ཡོད་མ་རེད། ད་དེ་ཚོ་མེ་ཤིན་གསར་པ་ཞིག་བླུགས་ཤོག་ཤེས་ཀྱི་འདུག་མི་གིས། འདི་དངོས་གནས་ཡིན་མིན་གང་ཤེས་ར། དེ་ཁོ་རང་ཁ་སང་འཐེན་མཁན་མི་ཞིག་འདུག་ར། ཁོ་རང་གིས་ལབ་སོང་། དེ་འདུག་ད་ས་ཨ་ནི་སྐུ་མཁྱེན་ཐུགས་རྗེ་ཆེ། དེ་ང་ཚོའི་གི་ཕ་ནས་པ་ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་དེ་འདྲ་ལ་ཁྱེད་རང་གི་ཡུ་ཊུབ་འགྲོ་གི་འདུག་ཨ་ས་ཨ་ནི་དེ་ལ་ཐད་ཀར་དུ་ཅིག་གསུང་རོགས་གནང་ད་ས་ལ་སོ་ལས་གལ་མ་འདི་བཤད་ལ་གལ་མི་འདུག་ངས་བཤད་འོ་ལེ། འོ་འདིར་བཞག་འདི་ཡིན་དུས་རྣམ་པ་ཚོ་གུང་སེང་ཕེབས་མཁན་ལོ་གསར་ལ་ག་ཚོད་ཕེབས་ཐུབ་མཁན་དེ་འདྲ་ཡོད་པས་ན་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཕེབས་མཁན་ཚང་མ་ལ་ཨ་ནི་གཟབ་གནང་རོགས་གནང་ཞུ་ཡས། ད་ལྟ་དེ་མེ་ཤིན་གསར་པ་ཞིག་བཙུགས་བཞག་ཁོང་ཚོས་ཀྱི་ད་ང་ཚོ་ཅ་ལག་ཁྱེར་མར་ལོག་ཡོང་དུས་ཙམ་པ་ལ་ད་ཅ་ལག་ཕ་ནས་དེ་ཅ་ལག་ལ་གེ་ཇི་ནང་བཏང་ས་ལ་གེ་ཇི་ནང་ཅ་ལག་ཚུར་ལེན་སྦེང་ལོར་ཕྱི་ལོགས་ཐོན་འགྲོ་བ་ཤར་རྒྱག་ཐོན་འགྲོ་དེ་ཤར་རྒྱག་ཐོན་ཡོང་མི་འདུག་ས་ཡང་བསྐྱར་ཅིག་མེ་ཤིན་གསར་པ་ཞིག་བཙུགས་བཞག་ས་འདི་ནང་ཅེག་བྱེད་ཀྱི་འདུག་ས། འོ་འདི་གསར་པ་འདི་ངས་རྣམ་པ་ཚོ་ཞུས་པ་ཡིན། འོ་འདི་རེད། ད་འདི་རྣམ་པ་ཚོ་ཡིན་ན་ཐུགས་ལ་ཡག་པོ་བཞག་རྗེས་མ་ག་རེ་ག་རེ་བྱེད་དགོས་འདུག་སུས་བསམ་བཏང་བྱས་ཨ་ནི་གུང་སེང་ཕེབས་རོགས་གནང་ཞུ། ལགས་སོ། ཨ་ནི་ད་ག་རེ་གུས་པས་བསྟན་འཛིན་རྡོ་རྗེ་ད་རེས་དེ་རྣམ་པ་ཚོ་འདུག་ཞུས་པ་ཡིན། ཨ་ནི་ད་ཞེ་དྲག་སྐད་ལ་ཡ་མི་འདུག་ཨ་ནི་ད་རེས་ཉིན་མོ་འདི་ལྷག་དཀར་རེད། རྣམ་པ་ཚང་མ་ཨ་ནི་སེམས་དགའ་དགའ་སྤྲོ་སྤྲོ་ཐོག་ནས་ཨ་ནི་ཕ་གི་ང་རང་ཚོ་ད་སྦེལ་ཀོབ་ས་གནས་བཞུགས་མཁན་ཚང་མ་ལོ་ཨ་ནི་ཡ་ཏི་ཏིལ། ཕ་གི་ཁོ་རང་ཚོས་ཐང་ཡག་པོ་བཟོས་གནང་ཡོད་རེད། འོ་དེ་ལ་བྷ་སི་ཀེ་ཊི་གྷ་རའུན་ཌི་དེ་ལ་ཡང་རྣམ་པ་ཚོ་ཚང་མས་ཀྱི་ཆུ་ཚོད་6་པ་6་དང་ཕྱེད་ཀ་ལས་གནས་ཚུལ་ནས་ཆུ་ཚོད་9་བར་དུ་ཡོད་རེད། ཚང་མ་དགའ་དགའ་སྤྲོ་སྤྲོ་ཕེབས་རོགས་གནང་། གང་མང་མང་ཕེབས་རོགས་གནང་ཞུ་ཡས། འཁྲབ་སྟོན་དེ་ཡག་ཐག་ཆོད། ཕྱུ་པ་དེ་མ་བརྗེད་པ་བྱེད། འོ་འདི་ངས་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ཚོ་གསན་གྱི་རེད། ག་རེ་བཤད་ཡོད་མེད་འོ་འདི་ཁྱེད་རང་ཚོ་ཡག་པོ་ཉན་དང་། འདི་ཉན་པའི་རྗེས་ལ་ཨ་ནི་ཁྱེད་རང་གཟུགས་པོ་འདི་ག་རེ་བྱེད་དགོས་འདུག་ཁྱེད་རང་ཚོ་ཧ་གོ་རོགས། འོ་འདུག་སེ་བྱས། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས།